གླེང་མོལ་གྱི་ལེ་ཚན་ནང་ཕྱི་ལོ་1990འི་འགོ་སྟོད་ཙམ་ནས་བཙན་བྱོལ་བོད་མི་གང་འཚམ་ཞིག་གིས་ཨ་མི་རི་ཀའི་གྲོང་ཁྱེར་ཤི་ཀ་གོའི་ནང་གཞིས་སྤོས་བྱས་རྗེས་ནི་བོད་རིགས་མཐུན་ཚོགས་ཤིག་ཀྱང་བཙུགས་ཡོད་པ་རེད་ལ། མི་ལོ་25འཁོར་བའི་རྟེན་འབྲེལ་དེ་ཡང་ཉེ་ཆར་ཁོ་རང་ཚོས་སྲུང་བརྩི་ཞུས་ཡོད་པ་རེད། འདས་པའི་མི་ལོ་བཅུ་ཕྲག་གཉིས་ལྷག་རིང་གི་རྒྱབ་ལྗོངས་ལོ་རྒྱུས་ལ་བལྟས་པ་ཡིན་ན། རྣམ་པ་ཚོས་སྤྱི་སྒེར་གཉིས་ཀྱི་ད་ཁེ་ཕན་དང་ཅིག་གི་ལེགས་སྐྱེས་རུ་ག་རེ་ཞུ་ཡ་བྱུང་ཡོད་པ་སོགས་ཀྱི་སྐོར་ལ་ཡང་དེ་རིང་ངས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་སྐལ་བཟང་གྲགས་པ་ལགས་དང་ལྷན་དུ་བཀའ་མོལ་ཞུ་གི་ཡིན། སྐལ་བཟང་ལགས་དེ་ལེ་ཚན་འདི་ནང་ཕེབས་པ་དེ་ཡང་ངས་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས། དེ་དང་འདྲ་ཅིག་གི་དེ་རིང་གི་ལེ་ཚན་འདི་གསན་མཁན་དང་བརྙན་འཕྲིན་གཟིགས་མཁན་ལ་བཀྲ་ཤིས་བདེ་ལེགས་ཞུས་བྱས་ནི། ད་སྐལ་བཟང་ལགས་ཉེ་ཆར་རྣམ་པ་ཚོས་ཀྱི་ད་ཁྱབ་བསྒྲགས་ཆེན་པོ་ཞེ་པོ་ཅིག་གནང་བྱས་ནི། དེའི་ནང་ལ་དེ་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་ལྟ་ཤི་ཀ་གོ་གྲོང་ཁྱེར་ནང་ལ་ཡ་ད་བོད་མི་གང་འཚམ་ཅིག་90ཙམ་ནས་ཚུར་ཕེབས་བྱས་ནི་ད་བོད་པའི་མཐུན་ཚོགས་ཅིག་བཙུགས་ཡོད་པ་རེད་ལ། དེ་དང་བཙུགས་པ་ཙམ་མ་ཟད་ད་ཅིག་གི་རིམ་པས་རིམ་པས་རིམ་པས་ད་ཅིག་གི་བོད་པའི་མཐུན་ཚོགས་དེ་ཡ་ཞེ་དྲག་གི་འཕེལ་རྒྱས་ཕྱིན་ཡོད་པ་རེད། དེའི་སྐོར་ལ་བཀའ་མོལ་ཞུ་ཡ་ཡིན་པ་སོང་ཙང་ད་རྣམ་པ་ཚོས་ཀྱི་ལོ་25འཁོར་བའི་གི་རྟེན་འབྲེལ་གྱི་ད་ག་སོ་རེད་མཛད་སྒོ་དེ་ག་འདྲས་རེ་བྱུང་སོང་ལགས། དེ་ཡི་ཁ་སང་ལོ་25འཁོར་བའི་གི་མཛད་སྒོ། སྤྱི་ཟླ་10པའི་ཏ་རིག་20ལ་ང་ཚོ་ད་ལྟ་དེ་གྷི་རིག་གི་མཆོད་ཁང་ཅིག་ནང་ང་ཚོ་གྲ་སྒྲིག་ཞུས་པ་ཡིན། བྱས་ཙང་དེ་ནང་ལ་ཨ་ནི་ཕྱི་ལོགས་ནས་ང་ཚོ་སྔོན་མ་ཤི་ཀ་གོ་སྤྱི་མཐུན་ཚོགས་པ་འཛུགས་མཁན་དང་པོ་གྲས་ནས་མི་ཁག་ཅིག་བྱས། ཨ་ནི་ང་ཚོ་ད་དུང་འབྲེལ་བ་ཡོད་བསྡད་པ་ཁག་ཅིག་བྱས། ད་ལྟ་གང་མང་མང་ཅིག་འབྱོར་སོང་། ཡིན་ནའི་མང་པོ་ཅིག་ད་ལྟ་ལོ་25ཟིན་བསྡད་དུས་ཙམ་པ་ཡོད་མ་རེད། དེ་ཡིན་ནའི་ཕྱིས་སུ་ཡང་གསར་པ་འདི་འདྲའི་ང་ཚོ་གྲོགས་པོ་གྲོགས་མོ་མང་པོ་ཡོད་བསྡད་དུས་དགེ་རྒན་ལ་སོགས་པ་དབྱིན་ཇིའི་གི་ང་ཚོ་ཚོགས་པ་ལ་རོགས་པ་གནང་མཁན་མང་པོ་ཅིག་ཕེབས་སོང་། འདི་ག་དུས་དེ་ཞལ་ལག་གྲ་སྒྲིག་ཞུས་པ་ཡིན། འཁྲབ་སྟོན་དེ་འདྲའི་གྲ་སྒྲིག་ཞུས་པ་ཡིན། འདི་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་དེ་འདྲའི་ཕུལ་བ་ཡིན། བྱས་ཙང་ཨ་ནི་ད་ལྟ་གལ་ཆེ་ཤོས་དེ་ད་ང་ཚོ་ཤི་ཀ་གོ་ལ་བཙུགས་མཁན་དང་པོའི་ནང་ལ་ཨ་ནི་འགན་གཙོ་བོ་བཞེས་མཁན་དེ་ཨ་ནི་ནི་ན་ཤོ་ར་ཏྲ་ལབ་དགོས་ཡོད་རེད། ཁོ་རང་གིས་ད་ལྟ་བར་དུ་ད་ལོ་25བར་དུ་ད་དུང་མུ་མཐུད་ནས་ང་ཚོ་ཚོགས་པ་ལ་རོགས་པ་གནང་སྟེ་བསྡད་ཀྱི་འདུག་བྱས་ཙང་ཁོ་རང་ཡང་ཕེབས་སོང་། བྱས་ཙང་ཨ་ནི་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་ལགས་སོ། ད་ལྟ་ག་སོ་རེད། ཕེ་སི་བུག་དང་ངོ་དེབ་དང་དེ་འདྲ་ནང་ལ་ཡང་ང་ཚོས་འདི་རོབ་ཙམ་ཅིག་བལྟས་པ་ཡིན་ན། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ནི་ན་ཤོ་ར་ཏྲ་དང་ད་ནང་བཞིན་པ་ཨ་ནི་ཅིག་གི་ད་ག་སོ་རེད། ཤི་ཀ་གོ་ནང་གི་གྲོང་ཁྱེར་ནང་གི་ད་ཅིག་ཡང་ད་འབྱོར་ལྡན་པ་ཟེར་མ་རེད། ད་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་པི་རི་སི་ཀལ་གྱི་ཁྱིམ་ཚང་དེ་ཚོ་གི་རྣམ་པ་ཚོ་ཐོག་མར་ཕ་གིར་གཞིས་ཆགས་པའི་སྐབས་ལ་ཡང་གང་ཅིའི་ཐོག་ནས་ཅིག་རོགས་རམ་གནང་ཡོད་པ་འདྲ། རོགས་རམ་དེ་ཅིག་ག་རེ་ངོ་བོ་ག་འདྲ་ཞིག་ཐོག་ནས་གནང་ཡོད་ན། ད་ལྟ་པི་རི་སི་ཀལ་གྱི་ཁོ་ཚོ་ད་ལྟ་འདི་ཟེར་གོ་རེད། ཁོ་རང་ད་ལྟ་ཇེ་ཇི་བྱས་ཨ་ནི་འདི་ན་ཁོ་རང་གཉིས་རེད། ད་གཙོ་བོ་འདྲ་བོ་འདི། ཨ་ནི་ངས་ཀྱི་ཇེ་ཇི་ལ་ཁ་སང་འབྲེལ་བ་ཞུས་པ་ཡིན། ཨ་ནི་ཁོ་རང་ཡང་འདི་མཛད་བྲེལ་ཆེན་པོ་རེད་བ། འདི་གི་ད་ལྟ་ཤི་ཀ་གོ་འདི་དུས་ཚོད་འདི་སྐབས་ལ་བཞུགས་མི་འདུག་བྱས་ཙང་ཨ་ནི་ཁོ་རང་ཕེབས་ཐུབ་མ་སོང་། ཡིན་ནའི་ད་ཁོ་རང་གཉིས་ནང་ནས་གཅིག་པ་གཅིག་རྐྱང་རེད། ནི་ན་དང་ཁོ་རང་གཉིས་བཙུགས་མཁན་དང་པོ་གྲས་ནང་ལ་ནི་ན་དེ་བཞུགས་པ་ཡིན། དེ་དུས་ཨ་ནི་ཁ་སང་ཁོ་རང་ཚོ་སྤུ་གུ་དང་ཚང་མ་བྱས་བྱས་ཕེབས་ཐུབ་སོང་། ལགས་ལགས། དེ་འདྲ་ད་འདི་རྣམ་པ་ཚོས་ལོ་25འཁོར་བའི་དུས་དྲན་སྲུང་བརྩི་ཞུས་པ་དང་སྦྲགས། ད་འདི་རྣམ་པ་ཚོ་ལ་ཡང་ཐོག་མར་ད་ཕ་གིར་ཅིག་རྐང་ཞབས་མ་བཙུགས་པའི་སྐབས་ནས་ཅིག་རོགས་རམ་བྱེད་མཁན་ད་ནི་ན་ཤོ་ར་ཏྲ་དང་ད་ནང་བཞིན་པ་པི་རི་སི་ཀལ་ནང་མི་ཁོ་རང་ཚོ་ད་ཅིག་ཐུགས་རྗེ་ལེགས་འབུལ་གྱི་ཞུས་ཡོད་པ་རེད། བྱས་ཙང་འདི་ཡང་ཅིག་གི་ད་སྤྱིར་བཏང་བོད་མི་ཚང་མས་ཀྱི་འཛམ་བུ་གླིང་ཡོངས་ལ་ཡང་ད་ཨ་མི་རི་ཀ་གི་བོད་པར་རྒྱབ་སྐྱོར་བྱས་པ་ཡིན་ན་འདྲ། རྒྱ་གར་གཞུང་གིས་ཅིག་གི་ད་བོད་ནས་བོད་པ་ཚོ་ལ་རྒྱབ་སྐྱོར་བྱས་པ་ཡིན། དེ་གས་ཚང་མ་ལ་ཡང་ད་ལོ་ལོ་དེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གི་ལོ་གཅིག་ལ་ཡང་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱིས་ངོས་འཛིན་ཞུས་ཡོད་པ་སོང་ཙང་རྣམ་པ་ཚོས་ད་དཔེར་ན་ཅིག་གི་སྤྱིར་བཏང་གི་ད་ཨ་མི་རི་ཀའི་རོགས་རམ་བྱེད་མཁན་མང་པོ་ཅིག་བྱུང་ཡོད་རྒྱུ་རེད། ཡིན་ནའི་དམིགས་སུ་བཀར་བྱས་ནས་ད་ལྟ་དེ་ནི་ན་ཤོ་ར་ཏྲ་དང་པི་རི་སི་ཀལ་ནང་མི་ཚོ་རྣམ་པ་ཚོ་ལ་ཡང་ཞུས་པ་འདི་ད་Thank you America་གི་དེའི་ཆ་ཤས་ཤིག་པ་རེད་བ། ལགས་རེད་ལགས། ལགས་ལགས། ད་དེ་ད་ལྟ་ཅིག་མཛད་སྒོ་དེ་ད་ཅིག་གི་དངོས་གནས་ཅིག་ལོ་25འི་མཛད་སྒོ་ཅིག་ཡིན་པ་སོང་ཙང་ད་དེ་རྣམ་པ་ཚོས་ཀྱི་དེའི་ཐད་ལ་གྲ་སྒྲིག་ཞེ་པོ་ཅིག་གནང་ཡོད་ཀྱི་རེད་བ། ཐོག་མར་གྲ་སྒྲིག་ག་རེ་ག་རེ་གནང་ཡོད་ན། ད་ང་ཚོ་འདི་གལ་ཆེ་ཤོས་འདི་ད་ང་ཚོ་ཚོགས་ཁང་འདི་ང་ཚོ་སྤྱིར་བཏང་ཁོ་རང་ང་ཚོ་སྤྱི་མཐུན་ཚོགས་པ་ཚོགས་ཁང་ཅིག་ད་ཡོད་རེད་དེ། ཡིན་ནའི་ཕྱི་ལོགས་ནས་མི་མང་པོ་ཕེབས་ཡོང་དུས་ཙམ་པ་ང་ཚོ་ཚོགས་ཁང་འདི་ཡང་འགྲིག་གི་ཡོད་མ་རེད། བྱས་ཙང་ཡང་འདི་ཚོགས་ཁང་འདི་ཚོ་དེ་ཡག་ག་འདྲ་བོ་ཅིག་ང་ཚོ་གི་འདི་ད་ལྟ་འདི་ཚོགས་ཁང་བཙུགས་ས་འདི་ད་ལྟ་འདི་Greek Orthodox Church་ལབ་ནི་ད་ལྟ་མཚོ་འགྲམ་དེ་ལ་ཡོད་རེད། འདི་ག་པར་ཀིང་དང་ཚང་མ་བྱས་ཚེ་མཐུན་རྐྱེན་དཔེ་ཡག་པོ། ཨ་ནི་འགྲོ་སོང་ཏིས་འགྲོ་ནས་ད་ལྟ་ང་ཚོ་ད་ལྟ་མི་ཚོགས་འདུ་ཚོགས་པའི་ཁ་ཐུག་དེ་ལ་མི་མང་ཚོ་ལ་ཞུ་རྒྱུ་བྱུང་། ང་ཚོ་ད་རེས་འགྲོ་སོང་འགྲོ་བ་ར་ཞིག་ཡིན་སོང་ན། ཨ་ནི་ད་ལོ་25ནང་ལ་ཐེངས་གཅིག་བྱེད་ཀྱི་ཡོད་རེད། མི་འཛམ་བུ་གླིང་ནང་ལ་བོད་པ་ཡོད་ས་གནས་ག་བ་ཡོད་སོང་ན། ཚང་མས་ཀྱི་ཐུགས་རྗེ་གནང་ཞུ་གི་ཡོད་རེད། ཨ་ནི་ང་ཚོ་ད་རེས་གྲ་སྒྲིག་ད་སྤྱི་ཟླ་ ལྔ་པ་དྲུག་པ་འདི་གྲ་སྒྲིག་ཞུས་པ་ཡིན། ལགས་ལགས། ཨ་ནི་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ག་ཟེར་ན་ཚོགས་ཁང་འདི་ཚོ་སྔ་སང་སང་འདི་གཏན་འཁེལ་བ་མ་བཟོས་ན་ཨ་ནི་འགྲིག་གི་མེད་དེ་དུས་འདི་བྱས། ཨ་ནི་འདི་གི་བར་དུ་དེ་ལ་ང་ཚོ་ཡང་མི་དབྱར་ཁ་སོང་དུས་ལས་འཆར་མང་པོ་ཡོད། དཔེ་ཆ་བཞག་ན་ང་ཚོ་དབྱར་སྐྱིད་ལོ་གསུམ་གསུམ་ནང་ལ་མི་ནི་སོ་ཊ། མེ་ཌི་སན། ཨ་ནི་ཤི་ཀ་གོ་ང་ཚོ་ལོ་ལྟར་རེ་བཞིན་ཚུགས་ཀྱི་ཡོད་རེད། འདི་ད་ལོ་ཤི་ཀ་གོ་ལ་ཚུགས་ཡིན་དུས་ཙམ་པ་ཡང་འདི་གི་བྲེལ་བ་གཅིག་བྱུང་སོང་། དེ་ནི་ས་སྐྱ་རིན་པོ་ཆེ་དེ་ཕེབས་ཡོང་རེད། འདི་གི་འདི་བྱས། ཨ་ནི་ང་ཚོ་ད་ལྟ་དུས་སྤྱི་ཟླ་10་པ་ནང་དེ་ལ་ཨ་ནི་དུས་ཚོད་ཡག་ཤོས་ཅིག་རེད་འདུག་བསམ་ནས་ཨ་ནི་ང་ཚོ་སྤྱི་ཟླ་10་པ་འདི་འདུག་ཚེས་20་འདི་གནའ་སྔ་སེ་སེ་ནས་གཏན་འཁེལ་བ་བཟོས་པ་ཡིན། ལགས་ལགས། ད་ལྟ་རྣམ་པ་ཚོས་ལོ་25་འཁོར་བའི་གི་ད་ཅིག་གི་དུས་དྲན་སྲུང་བརྩི་ཞུ་ཡས་ཀྱི་འདི་ད་གནད་འགག་ཆེན་པོ་ཅིག་རྣམ་པ་ཚོས་བརྩིས་ཡོད་རེད། བརྩིས་པ་གཞིར་བཟུང་གི་ད་ཡང་ཅིག་རྣམ་པ་ཚོ་ལས་སྟབས་ལེགས་པ་བཟོ་གི་རེད། ད་ཅིག་གི་ད་ལྟ་ཉེ་ཆར་རང་པའི་ཨ་ནི་ཅིག་གི་ས་སྐྱ་ཁྲི་ཆེན་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་བཞག་བྱས་ཙང་རྣམ་པ་ཚོས་དེ་ཕར་གདན་འདྲེན་ཞུས་བྱས་ད་མཇལ་ཁ་ཞུས་པ་དང་སྦྲགས་རིན་པོ་ཆེ་རྣམ་པ་ཚོ་ལ་ཡང་ཅིག་མི་མང་ཚོ་ལ་ཡང་ད་ཅིག་གསུང་འཕྲིན་ལ་སོགས་རེད། ད་ནང་བཞིན་པ་གསུང་ཆོས་ག་རེ་གནང་ཡོད་ན། ད་ལྟ་དེ་ས་སྐྱ་གི་འཕོ་དབང་གནང་སོང་། ཡིན་ནའི་ང་ཚོ་དེ་ག་དུས་དེ་གྲ་སྒྲིག་གཟའ་སྤེན་པ་དང་ཉི་མ། གཟའ་ཉི་མ་གཉིས་ལ་གྲ་སྒྲིག་ཞུས་པ་རེད། ཨ་ནི་གཟའ་སྤེན་པ་དེ་ཕྱི་རྒྱལ་ཚོགས་བྱས། དེ་ཚོགས་ཁང་གཞན་པ་ཅིག་རེད། ཨ་ནི་གཟའ་ཉི་མ་དེ་ང་ཚོ་བོད་པ་ཁ་ཚང་འདྲ་བོ་ཅིག་བྱས་ནས་ཨ་ནི་གྲ་སྒྲིག་ཞུས་པ་ཡིན། ཨ་ནི་མི་མང་སློབ་ཕྲུག་ཚོ་གི་བོད་ཡིག་ཀློག་ཡས་ནས་ཨ་ནི་འཁྲབ་སྟོན་དེ་འདྲ་བྱས། ཨ་ནི་གཙོ་ཆེ་ཤོས་དབང་དང་འཕོ་དབང་ཐོག་དེ་གནང་སོང་། ཨ་ནི་འདི་བྱས་ལ་ཨ་ནི་རིན་པོ་ཆེ་གི་ཕྱག་དབང་བྱས། ཨ་ནི་བཀའ་སློབ། ཨ་ནི་བཀའ་སློབ་གལ་ཆེ་ཤོས་དེ་ནི་ད་ང་ཚོ་བོད་པ་ཡིན་བསྡད་དུས་ཙམ་པ་བོད་སྐད་དང་བོད་ཡིག་དང་དེ་ཚོ་ཕྲུ་གུ་མ་འོངས་པ་གི་སློབ་ཕྲུག་ཚོ་ལ་འདི་དཔེ་གལ་ཆེན་པོ་རེད། འདི་སོང་རྗེས་གལ་ཆེ་ཤོས་དེ་བཀའ་སློབ་ཀྱི་སྙིང་དོན་འདྲ་བོ་དེ་བོད་པ་གི་བོད་སྐད་དང་བོད་ཡིག་དེ་ཚོ་ཡག་པོ་ཅིག་ཉར་ཚགས་བྱེད་ཐུབ་པ་དགོས་ཀྱི་ཡོད་རེད། འོ་འདི་རེད་ཤག་བཀའ་སློབ་གཙོ་བོ་འདི། ལགས་ལགས་སོ། ད་རིན་པོ་ཆེ་གིས་དངོས་གནས་བཀའ་སློབ་སྩལ་བ་ནང་བཞིན་བྱས་ནས་ད་ཅིག་གི་ད་ང་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་སུ་ཕེབས་པ་ཡིན་ན་འདྲ། ད་གང་ལྟར་ཅིག་མི་མང་ཚོ་ལ་ཡང་སློབ་སྟོན་གནང་ཡ་གཙོ་བོ་ཅིག་ད་ང་ཚོ་བོད་ཀྱི་ཅིག་ག་ཚོད་སྐད་དང་རིག་གཞུང་ཅིག་མི་རིགས་ཀྱི་ངོ་བོ་འདི་མ་བརླག་པ་བྱས་ཏེ་གལ་ཆེན་པོ་ཡིན་པ་ཅིག་ལ་ཡང་ད་བཀའ་སློབ་འདི་འདྲ་ཞིག་ཕེབས་ཀྱི་ཡོད་རེད། ད་ནི་ཉེ་ཆར་ད་ས་སྐྱ་ཁྲི་ཆེན་རིན་པོ་ཆེ་གིས་བཀའ་སློབ་གནང་ཡ་དེ་ག་གནང་ཡོད་པ་སོང་ཙང་ད་དེ་མི་མང་ཚོ་ཅིག་གི་སེམས་ལ་རེད། ལྷག་པར་དུ་ཨ་ནི་ཅིག་སློབ་ཕྲུག་ཆུང་ཆུང་ལོ་ན་ཆུང་བ་ཚོའི་ཐོག་ལ་ཡང་ཅིག་སེམས་ལ་ཡང་ཅིག་ཟུག་པོ་བྱུང་ཡིན་ནོ། ལགས་འོང་། ད་ལྟ་དེ་ང་ཚོ་གི་གྲ་སྒྲིག་ཅིག་འདུག་ཞུས་པ་ཡིན། ད་ལྟ་ཕྲུ་གུ་ཆུང་བ་ཚོ་ལ་ཨ་ནི་ས་སྐྱ་རིན་པོ་ཆེ་ལ་དྲི་བ་དེ་འདྲ་ཡོད་ན་ཨ་ནི་རྐང་བཙུགས་ནས་ཁོ་རང་ཚོ་བོད་སྐད་དང་བོད་ཡིག་གི་ཐོག་ལ་ང་ཚོ་དྲི་བ་ཕུལ་བཅུག་ཡིན། བྱས་ཙང་ཁོ་རང་ཚོ་ནས་ཉམས་མྱོང་འདི་བྱས་ཨ་ནི་སྐད་སོ་སོ་བོད་སྐད་སྦྱང་དུས་ཙམ་པ་བོད་སྐད་བེད་སྤྱོད་བཏང་ཡས་ཀྱི་གོ་སྐབས་འདྲ་བོ་ཅིག་བསྐྲུན་ཐུབ་པ་ཅིག་བཟོས་པས་ང་ཚོ་དམིགས་ཡུལ་གཙོ་བོ་འདྲ་བོ་དེ་འདི་བྱས་ནས་ཨ་ནི་ས་སྐྱ་རིན་པོ་ཆེ་གིས་ཁོ་རང་ཚོ་ལ་ད་ཕྲུ་གུ་གི་དྲི་བ་དེ་འདྲ་ཡིན་དེ་དུས་ཙམ་པ་འདི་ལ་དཔག་པའི་ལན་ཡག་པོ་ལན་གནང་སོང་ཞུ་ཡ་ཡིན། ཨ་ནི་ཕྲུ་གུ་ཚོ་ཡིན་ན་རིན་པོ་ཆེ་དེ་འདྲ་ཕེབས་དུས་ཙམ་པ་དྲི་བ་ཕུལ་ཡས་ཀྱི་གོ་སྐབས་རག་དུས་ཙམ་པ་ཡང་ཁོ་རང་ཚོ་ཚོར་བ་དང་དེ་ཡང་ཁག་ཁག་རེད་འདུག་དེ་གི་ང་ཚོ་ཆེད་མངགས་མི་རྒན་པ་མིན་པ་བྱས་ཕྲུ་གུ་ཚོར་དྲི་བ་དྲི་ཡས་ཀྱི་གོ་སྐབས་དེ་འདྲ་བཟོས་པ་ཡིན། ལགས་ལགས། ད་བོད་རིགས་མཐུན་ཚོགས་དེ་ད་ང་ཚོ་ཨ་མི་རི་ཀའི་གི་ས་ཁུལ་མང་པོ་ཅིག་ནང་ཡོད་རེད། བྱས་ཙང་རྣམ་པ་ཚོ་ཕ་གིའི་ཤི་ཀ་གོ་ནང་ལ་ཡོད་པ་དེ་ད་ཕལ་ཆེར་མཐུན་ཚོགས་བཙུགས་མཁན་རྙིང་ཤོས་གྲས་ཅིག་ཡིན་གྱི་རེད། བྱས་ཙང་ཕ་གི་ནང་ལ་ད་རྣམ་པ་ཚོ་འཛོམས་བྱས་ནས་རྩ་བའི་ཅིག་མི་ཚང་མ་སོ་སོའི་ཅིག་མི་ཚེ་གི་ཁ་ཚུར་ད་ལས་ཀའི་ཐོག་ལ་ཡང་ཞུགས་ཀྱི་ཡོད་རེད། དེ་ཡིན་ནའི་ཞར་དང་ཞོར་ལ་ཡོད་རེད། ལྷག་པར་དུ་ད་ད་ལྟ་གོང་དུ་ང་ཚོས་བཀའ་མོལ་ཞུས་པ་ནང་བཞིན་བྱས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་གའི་ཨ་ནི་ད་མི་ཉམས་རྒྱུན་འཛིན་ཨ་ནི་དེ་ག་ཉམས་པ་སླར་གསོ་བྱེད་ཡག་གི་དེ་གལ་ཆེན་པོ་ཡིན་པ་སོང་ཙང་དེ་གའི་ཆེད་དུ་རྣམ་པ་ཚོས་ཀྱི་ད་ཕ་གིའི་གཞོན་སྐྱེས་ཚོ་ལ་ཡང་དེ་གའི་ཤེས་ཡོན་གྱི་ཐོག་ལ་བོད་པའི་ཤེས་ཡོན་ཐོག་ལ་རེད། ཨ་ནི་དེ་འདྲའི་ག་ཚོད་རེད། ད་ཆོས་དང་རིག་གཞུང་གང་ཅིའི་ཐོག་ལ་ཡང་ད་ཡང་འཛིན་གྲྭ་འདྲ་ཚོགས་གནང་གི་ཡོད་རེད། དེ་ད་ཅིག་གི་རྒྱུན་དུ་ནས་ད་འཛིན་གྲྭ་ཚོགས་པ་འདྲ་ཁག་པོ་ཡིན་གྱི་རེད། ཡིན་ནའི་རྣམ་པ་ཚོས་ཀྱི་གཟའ་མཇུག་ལ་ཡང་ད་ལས་འགུལ་དེ་འདྲ་ཞིག་ད་བརྩམས་ཡོད་པ་འདྲ་རེད་པས། ལགས་རེད་ལགས། ད་འདི་ལོ་མང་པོ་སྔོན་ནས་རེད། ཨ་ནི་སྤྱིར་བཏང་ང་ཚོ་ད་གོ་སྐབས་དང་སྟབས་ལེགས་པ་ཅིག་ལ་ང་རང་ཚོ་སོ་སོ་གི་ཚོགས་ཁང་ཡོད་བསྡད་དུས་ཙམ་པ་ཨ་ནི་འདི་དཀའ་ངལ་ཆེན་པོ་ཅིག་སེལ་འགྲོ་གི་ཡོད་རེད། བྱས་ཙང་འོ་འདི་གི་ཨ་ནི་ང་ཚོ་གྲ་སྒྲིག་བྱས་ན་ཨ་ནི་སོ་སོ་གི་ཚོགས་ཁང་ཅིག་ཡོད་བསྡད་དུས་གྲ་སྒྲིག་བྱས་བསྡད་པོ། ཨ་ནི་ང་ཚོ་ཕྲུ་གུ་ཚོ་གཟའ་ཉི་མ་རྟག་པར་ཨ་ནི་ཞོགས་ཀས་ཆུ་ཚོད་11་ནས་ཆུ་ཚོད་2་པ་བར་དུ་ད་བོད་སྐད་བོད་ཡིག་བོད་ཡིག་ཀློག་ཡས། བོད་ཡིག་འབྲི་ཡས། བོད་སྐད་རྒྱབ་ཡས། འདི་གཙོ་བོ་བཟུང་ནས་ཨ་ནི་ང་ཚོ་འདི་ཁོང་ཚོ་ཞོགས་ཀས་ཆུ་ཚོད་11་ནས་ཆུ་ཚོད་2་པ་བར་དུ་བྱས། ཨ་ནི་2་པ་བྱས་ལ་ཡང་2་པ་ནས་གསུམ་པ་བཞི་པ་ལྔ་པ་བར་དུ་ཡང་ཁོང་ཚོ་འཁྲབ་སྟོན་ཨ་ནི་གཞས་སྣ་ཨ་ནི་རོལ་དབྱངས་འོ་འདི་འདྲ་ཕྲུ་གུ་ཚོ་བསླབ་བསྡད་ཀྱི་ཡོད། ཨ་ནི་འདི་ག་དུས་དེ་ཕ་མ་ཚོ་གིས་ཉིན་གུང་ཞལ་ལག་ ཨ་ནི་གྲ་སྒྲིག་གནང་གི་ཡོད་རེད། ཞལ་ལག་དེ་ང་ཚོས་གསོལ་ཀྲུམ་མེད་པ་ཤ་མེད་པའི་གི་ཞལ་ལག་དེ་བཟོ་དགོས་ཡོད་ས་མི་མང་རང་གིས་དེ་བྱེད་རྒྱུ་རེད། ཐག་གཅོད་རྒྱུ་དེ་བཟོ་དུས་ཙམ་པ་ང་ཚོ་ཤ་མེད་ཀྱི་ཞལ་ལག་ཅིག་ཕུལ་བསྡད་དགོས་རེད། གཟའ་ཉི་མ་རྟག་པར་ཕ་མ་ཚོས་རེ་མོས་རེ་མོས་བྱས་བྱས། དེ་ཚ་འོ་དེ་གི་གཟའ་ཉི་མ་ཚོས་གཞི་དེ་ད་ཕྲུ་གུ་ཚོ་ཡིན་ན་ཡོང་ཡས་ལ་ཡང་འཚེར་སྣང་འདྲ་བོ་དང་དེ་འདྲ་ཅིག་མི་འདུག་ད་ཡག་ག་ཅིག་ལ་ཡང་ཁོ་རང་ཚོ་གཟའ་ཉི་མ་ཕ་མ་ཚོ་གིས་གསུང་གི་འདུག་ཕྲུ་གུ་དེ་ཚོ་གཟའ་ཉི་མ་འཛིན་གྲྭ་ཚོགས་ག་འགྲོ་ཡས་ལ་སྤྱི་ཁང་ནང་ལ་ཡོང་ཡས་ལ་དཔེ་དགའ་མོས་བྱེད་ཀྱི་འདུག་དེ་ཟེར་དུས་ཙམ་པ་ཕ་མ་གིས་བཏང་འདོད་མེད་ན་ཕྲུ་གུ་གིས་ད་ཤོར་འགྲོ་བ་འདྲ་བོ་བྱས་བྱས་ཡས་ཡག་པོ་ཅིག་རེད་ཤག་བྱས་ཙང་འོ་དེ་གི་ཕྲུ་གུ་ཚོ་ཡང་མི་འཚེར་སྣང་འདྲ་བོ་ཅིག་དང་འགྲོ་འདོད་མེད་པ་དེ་འདྲ་ཞེ་དྲག་མི་འདུག་བྱས་ཙང་འོ་དེ་གི་ཨ་ནི་ང་ཚོ་གྲ་སྒྲིག་བྱེད་མཁན་ཡིན་ཟེར་ན་རེད། འགན་ཡོད་མཁན་ཚོ་ཡིན་ཟེར་ན་རེད། ཨ་ནི་ལས་ཀ་བྱེད་བདེ་བོ་འདྲ་བོ་ཅིག་འདུག་ཞུ་ཡས་ཡིན། ལགས་ལགས། ད་ཕྲུ་གུ་ཚོ་ལ་ཡང་ཅིག་བོད་སྐད་རེད། ད་ནི་ཅིག་ཨ་ནི་ཅིག་གི་ཆོས་དང་རིག་གཞུང་དེ་འདྲའི་སྐོར་ལ་ཡང་བསླབ་བྱ་ཐེབས་པའི་སྐབས་ལ་ཡང་ཅིག་གི་ཕྲུ་གུ་སོ་སོའི་གི་ད་ལོ་ཚད་དང་དེ་འདྲའི་གི་ལ་མཚུངས་པའི་གི་ད་ཅིག་གི་ལས་འགུལ་ཞིག་སྤེལ་དགོས་སོང་ཙང་འཛིན་གྲྭ་རིམ་པ་སོགས་ནས་དམའ་མཐོ་དམན་ག་ཚོད་རུ་ཅིག་གི་ཡང་ད་ལོ་ལ་གཞིགས་པ་ཐོག་ནས་དབྱེ་བ་རེ་བྱེད་གནང་གི་ཡོད་ན། བྱས་ཙང་ད་དེ་ཐོག་ལ་ད་ང་ཚོ་བཀའ་བསྡུར་མང་པོ་བྱུང་བ་རེད། ད་བྱུང་སྟངས་དེ་ག་འདྲ་རེད་ཟེར་ན། ད་ང་ཚོ་ད་ཆ་བཞག་ང་ཚོ་བཟོ་འདྲ་ཅིག་ཡིན་སོང་ན་བོད་པའི་སློབ་གྲྭ་ནང་ལ་འཚར་ལོངས་བྱེད། སྤྱི་ཚོགས་བོད་པའི་སྤྱི་ཚོགས་ཅིག་ནང་ལ་འཚར་ལོངས་བྱེད། བོད་ཡིག་སྦྱང་སྟངས་དེ་བོད་པའི་སྤྱི་ཚོགས་ནང་ལ་འཚར་ལོངས་བྱེད་བསྡད་དུས་ཙམ་པ་ང་ཚོ་གི་བསླབ་སྟངས་དེ་ཏིས་ད་ཅིག་བསྒྱུར་བཅོས་བཏང་དགོས་ཀྱི་ཡོད་ས་རེད། ག་ཟེར་ན་དེ་མི་ཕྱི་རྒྱལ་ཨ་མི་རི་ཀ་སློབ་གྲྭ་ནང་ལ་འགྲོ་སྟངས་ཅིག་ཁག་ཁག་ཅིག་ཡོད་བསྡད་དུས་ཙམ་པ་བསླབ་སྟངས་དེ་ཏིས་འདི་གི་ན་ནིང་སྤྱི་ཟླ་ཕལ་ཆེར་བདུན་པ་ནང་ལ་ཡིན་པ་ཡོད། ཨ་ནི་ད་ལྟ་ཤེས་རིག་བཀའ་བློན་ཆེད་ཕེབས་ནས་ཨ་ནི་ཞིག་ཡ་གི་ཨ་མི་རི་ཀ་ས་གནས་མི་ནི་སོ་ཊ་ལ་ཟབ་སྦྱོང་ཉི་མ་གསུམ་རིང་ལ་དམིགས་བསལ་གྱི་ཟབ་སྦྱོང་གནང་བཞག་བོད་ཡིག་དང་བོད་སྐད་ཕྲུ་གུ་ཚོ་ལ་བསླབ་སྟངས་འདི་སྐོར་ལ། ཨ་ནི་འདི་ག་དུས་དེ་ང་ཚོ་གི་ཤི་ཀ་གོ་ནས་དགེ་རྒན་བཞི་ནང་ནས་གསུམ་བཅར་ཐུབ་སོང་། ཨ་ནི་ཁོང་རྣམ་པ་གི་བྱས་ལ་ཟབ་སྦྱོང་བྱས་ལ་ང་རང་ལ་འདི་ཁོ་རང་ཚོ་སྐད་ཆ་དྲིས་པའི་ཟབ་སྦྱོང་ག་འདྲས་བྱུང་སོང་། ཕན་ཐོགས་སོང་ཐོགས་མ་སོང་། ཨ་ནི་དགེ་རྒན་ཚང་མ་ཁ་གཅིག་གྲགས་རེད་ཤག་ད་ང་ཚོ་ད་ལྟ་བར་དུ་ང་ཚོ་གི་བྱེད་སྟངས་ཏིས་མ་འགྲིག་པ་བྱུང་འདུག་བསྒྱུར་བཅོས་བཏང་དགོས་འདུག་ད་ནི་ཟབ་སྦྱོང་འདི་དཔེ་ཁྱད་པར་བཟོས་སོང་གསུང་གི་འདུག་བྱས་ཙང་འོ་དེ་གི་ད་ལྟ་ཤེས་རིག་བཀའ་བློན་ཡིན་སོང་ན་སོ་སོ་བོད་པའི་གི་བོད་རིགས་ཅིག་རེད། བོད་པའི་སློབ་གྲྭ་ཅིག་ནང་ལ་ཕེབས་མྱོང་རྒྱུ་རེད། ཕྱིས་སུ་ཡང་མི་མ་རེད། འདི་བྱས་ལ་མི་ཨ་མི་རི་ཀ་གི་མཐོ་རིམ་སློབ་གྲྭ་ནང་ནས་མི་ཤེས་ཡོན་དེ་འདྲ་ད་སློབ་སྦྱོང་ཆེད་མངགས་འདིའི་སྐོར་ལ་གནང་དེ་ཡིན་དེ་ཡིན་དུས་ཙམ་པ་དམིགས་སུ་བཀར་ནས་ཟབ་སྦྱོང་གནང་མཁན་ཡས་ཁོ་རང་ཤེས་རིག་བཀའ་བློན་ཁོ་རང་རེད་ཤག་བྱས་ཙང་འོ་འདི་གི་ཟབ་སྦྱོང་གནང་ཡས་འདི་དཔེ་གལ་ཆེན་པོ་རེད་འདུག་འདི་གི་ང་ཚོ་གི་ད་ལྟ་འདི་ཕྲུ་གུ་ཚོ་ལ་བསླབ་སྟངས་འདི་ད་ཏིས་འགྱུར་བ་བཏང་ཡིན། ནམ་རྒྱུན་ཡིན་སོང་ན་ད་ང་ཚོ་ཕྲུ་གུ་འདི་འཛིན་གྲྭ་གཅིག་ད་རྒྱ་གར་སློབ་གྲྭ་འདྲ་བོ་རང་རེད། འཛིན་གྲྭ་གཅིག་ནང་ལ་བྱས་དགེ་རྒན་གཅིག་གིས་ཆ་ཚང་བསླབ་བསྡད་ནས། ད་ང་ཚོ་ད་ལྟ་ག་རེ་བཟོས་ཡོད་ཟེར་སོང་ན་འཛིན་གྲྭ་བཞི་གསུམ་ཐམ་པ་ནང་ལ་བགོས། ད་འདི་ང་ཚོ་ལྟ་ཚུལ་རང་ཡིན། ཡང་མི་མ་འགྲིག་པ་ཚོ་བྱུང་སོང་ན་ང་ཚོ་ག་དུས་ཡིན་ན་འགྱུར་བ་བཏང་ཆོག་གི་རེད། འདི་བྱས་ནས་དགེ་རྒན་བཞི་ཐམ་པ་ཡོད་སོང་ན་དགེ་རྒན་གཅིག་གིས་བོད་སྐད་བསླབ་པས། བོད་སྐད་བོད་པའི་རྒན་ལགས་གཅིག་གིས་བོད་ཡིག་ཀློག་ཡས། རྒན་ལགས་གཅིག་གིས་བོད་ཡིག་བྲིས་ཡས། དེ་ཙང་འདི་ཟེར་དུས་ཙམ་པ་དགེ་རྒན་ཕར་ཚུར་སྐོར་ར་བརྒྱབ་ནས་ཕྲུ་གུ་ཚོ་འཛིན་གྲྭ་ནང་འགྲོ་ཡས་འདུག་བཟོས་པ་རེད། དེ་འགྱུར་བ་འདྲ་བོ་འདི་ད་ལྟ་འདི་བཏང་སྟེ་ཕལ་ཆེར་ད་ཟླ་བ་གཉིས་གསུམ་བྱས་ལ། འདི་བྱས་ལ་ཡང་ང་ཚོ་འདི་ཕན་ཐོགས་ཀྱི་འདུག་ཐོགས་ཀྱི་མི་འདུག་ཡང་འདི་བསྐྱར་བཅོས་བྱེད་དགོས་འདུག་བྱེད་དགོས་མི་འདུག་ད་ག་ཚོད་ན་ང་ཚོ་འདི་གསར་གཏོད་འདི་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ག་ཟེར་ན་བོད་ཡིག་བསླབ་སྟངས་འདི་ལ་རག་ཞེ་པོ་ལས་བསྡད་ཀྱི་ཡོད་ས་རེད། བྱས་ཙང་འདི་གི་ང་ཚོ་དུས་ཚོད་འདི་སྤྱི་བཏང་ནས་ང་ཚོ་བདུན་ཕྲག་གཅིག་ནང་ལ་གཟའ་ཉི་མ་གཅིག་མེད་གཅིག་མ་གཏོགས་མེད་བསྡད་དུས་ཡང་དུས་ཚོད་འདི་རྩ་ཆེན་པོ་ཅིག་ཡིན་བསྡད་དུས་ཙམ་པ་དུས་ཚོད་འདི་ནང་ལ་ད་གང་ལྟར་དུས་ཚོད་འཕྲོ་བརླག་མ་འགྲོ་བའི་ཐོག་ནས་ག་ཚོད་མང་མང་ཤེས་ཐུབ་ཡས་ཀྱི་ཐབས་ཤེས་འདི་ད་གསར་གཏོད་རང་བྱས་བྱས་བསླབ་དགོས་ཀྱི་ཡོད་དུས་ང་ཚོ་ད་ལྟ་འདི་གསར་པ་འདྲ་བོ་ཅིག་འདི་འདུག་སེ་བྱས་པ་ཡིན། འདི་ད་ལྟ་ལྟ་ཚོད་ནང་ལ་ཡིན། ཨ་ནི་བྱས་ལ་ཨ་ནི་ཕ་མ་ཚོ་ལ་ང་ཚོ་འདི་ཞུ་ཡས་ཡིན། ཨ་ནི་ད་ལྟ་འགྱུར་བ་བཏང་པ་དེ་ལ་བསམ་འཆར་ཡོད་སོང་ན་ཡང་ང་ཚོ་འགྱུར་བ་ག་དུས་ནས་བཏང་ཆོག་གི་རེད། དེ་བེད་སྐོར་རིགས་ག་ས་བསྒྱུར་བཅོས་བཏང་ཡས་མེད་པའི་གི་ལས་ཀ་དེ་འདྲ་གས་མ་རེད་ལ་ནི་ད་ལྟ་ད་དེ་འདྲ་ཚོགས་སྟངས་འདྲ་བོ་ཅིག་འདུག་ཟེར་ནས་ཚོགས་བསྡད་ཡོད། ལགས་ལགས་སོ། དེ་ད་རྒྱལ་བ་རིན་པོ་ཆེ་གིས་ད་བོད་པ་ཚོ་ལ་བཀའ་སློབ་གནང་བ་ཅི་རེད། ལྷག་པར་དུ་འཛམ་བུ་གླིང་ཁྱོན་ལ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ད་ཡང་ཅིག་གིས་མི་བཟང་པོ་ཡོང་ཡ་གི་བས་དེའི་ཐོག་ལ་བཀོད་པ་ན་བཀའ་སློབ་ད་དུས་དང་ད་རྣམ་པ་ཀུན་ཏུ་གནང་གི་ཡོད་རེད། རྣམ་པ་ཚོ་ལ་ད་ཆ་བཞག་ན་ད་བོད་ཀྱི་ཆོས་སྐྱོར་དེ་འདྲའི་ཡོད་ན་མེད་ན་དེ་འདྲའི་མེད་པ་ཡིན་ནའི་ད་ཅིག་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་སོང་གི་ཆོས་དང་མ་འབྲེལ་བའི་ཐོག་ནས་ཅིག་བཟང་སྤྱོད་དང་ཅིག་གི་བྱམས་བརྩེ་དང་དེ་འདྲའི་སྤེལ་ཡའི་ཐོག་ལ་ཡང་ད་གཞོན་སྐྱེས་ཚོ་ལ་ཡང་སློབ་སྦྱོང་བྱས་ཏེ་ཞེ་དྲག་གལ་ཆེན་པོ་ཡིན་པ་སོང་ཙང་དེ་འདྲའི་ཡང་རྣམ་པ་ཚོའི་བོད་ཀྱི་མཛད་རིམ་དེ་འདྲའི་ཕྱག་ལེན་བསྟར་གྱི་ཡོད་རེད་པ། ད་རེད། ད་དམིགས་སུ་བཀར་ཏེ་ང་ཚོ་ད་ལྟ་དེ་ཆོས་དགེ་དེ་འདྲས་གང་ཡོད་མ་རེད། ཡིན་ནའི་ ང་ཚོ་ག་དུས་ཡིན་ཟེར་ན་ཕྲུ་གུ་ཚོ་ལ་དཔེ་ཆ་བཞག་ན། གཟའ་ཉི་མ་ཞོགས་ཀས་ཆུ་ཚོད་11་འཛིན་གྲྭ་མ་ཚོགས་སྔོན་ལ་ཁོང་ཚོ་ཆུ་ཚོད་སྐར་མ་10་15་ཅིག་རིང་ལ་ཞལ་འདོན་སྐྱོར་ཡས་དེ་ང་ཚོ་འཆར་ཅན་ཁོ་རང་ད་ལྟ་ང་ཚོ་དེ་བྱེད་བསྡད་ཀྱི་ཡོད། ད་དེ་གི་ཆོས་ཀྱི་ཐོག་ནས་དེ་གཅིག་བྱས། ཨ་ནི་བཟང་སྤྱོད་འདི་ཟེར་དུས་དཔེ་ཆ་བཞག་ན་ང་ཚོ་མཆོད་ཁང་ཚོགས་ཁང་ནང་ལ་ང་ཚོ་ད་ཁ་སང་སྒྲིག་བཟོ་དེ་བཟོས་པ་རེད། གསར་པ་འདྲ་བོ་ཅིག་དཔེ་ཆ་བཞག་ན་མི་མང་ཚོ་གི་བསམ་འཆར་ཅིག་འདི་བཏོན་སོང་། ཨ་ནི་བོད་སྐད་ཚོགས་ཁང་ནང་སླེབས་དུས་ཙམ་པ་བོད་སྐད་རྒྱབ་ཡས་འདི་གལ་ཆེན་པོ་འདུག་མི་མང་ཚང་མ་ད་ང་ཚོ་ད་རྡ་ས་པའི་ཨིན་ཇི་སྐད་སྤྲད་དེ་ལྷག་པར་དུ་ཨིན་ཇི་ལུང་པ་ལ་ཡོད་བསྡད་དུས་ཙམ་པ་ཨིན་ཇི་གི་ཤུགས་སྣོན་ཤུགས་ཆེན་པོ་ཡིན་བསྡད་དུས། ཨིན་ཇི་སྐད་སྤྲད་བསྡད་ཡས་འདི་དཔེ་དཀའ་ངལ་རེད། ང་ཚོ་ཕྲུ་གུ་ཚོ་ལ་མིག་ལྟོས་བཟང་པོ་ཡོང་གི་མི་འདུག་བྱས་ཙང་དེ་གི་ང་ཚོ་མི་རྒན་པ་ཚང་མ་ད་ལྟ་བོད་སྐད་གཙང་མ་ཅིག་རྒྱབ་ཐུབ་པ་ཅིག་བྱེད་རོགས་གྱིས་ལབ་ནི་འདི་ང་ཚོ་ད་དེ་ཡས་མི་སྒྲིག་འཛུགས་དང་དེ་འདྲའི་མེད་པ་བྱས་ད་ཞུ་བ་དང་གསོལ་འདེབས་རང་བྱས་བྱས་དགའ་བཞིན་སྤྲོ་བཞིན་ངང་ནས་འདི་རྒྱག་དགོས་ཀྱི་རེད། ང་ཚོ་མི་སྒྲིག་འཛུགས་གནས་ཀྱི་བོད་སྐད་རྒྱག་དགོས་ཡོད་ད་ལབ་ནི་འདི་ང་ཚོ་སྒྲིག་འཛུགས་གནས་མེད་འདྲ་བོ་དེ་འདྲའི་དང་དེ་འདྲའི་ཆད་པ་རྒྱབ་ཡས་བཟོ་འདྲ་དེ་འདྲའི་ང་ཚོ་བྱས་མེད། དེ་སོ་སོ་དགའ་བཞིན་སྤྲོ་བཞིན་ངང་ནས་ཨ་ནི་བོད་སྐད་རྒྱབ་ཡས། ཨ་ནི་དཔེ་ཆ་བཞག་ཞལ་ལག་མཆོད་ཡས་དེ་ཤ་མེད་ཀྱི་ཞལ་ལག་བཏང་ཡོང་གི་རེད། འདིའི་རྒྱུ་མཚན་གཅིག་ཡོད་རེད། ཨ་ནི་གཉིས་པ་དེ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་དུས་རྟག་ཏུ་ད་དེང་སང་ང་ཚོ་བཀའ་སློབ་གཙོ་བོ་གཅིག་བཀའ་སློབ་གཙོ་བོ་གཅིག་འདི་རེད་དོ། ཁོར་ཡུག་འདི་ང་ཚོ་བོད་ནང་གི་ཁོར་ཡུག་འདི་དཔེ་ཉམས་ཆག་དང་འདི་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་འདི་གི་བོད་ཀྱི་ཁོར་ཡུག་འདི་ད་ཛ་དྲག་གི་གནས་ཚུལ་འདི་ཆགས་འགྲོ་གི་ཡོད་རེད། འདི་གསུང་འདི་བཀའ་སློབ་འདི་འདྲ་ཕེབས་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོ་མི་མང་ངོས་ནས་ག་རེ་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་མཁྱེན་ནོ་ལབ་ནས་འགྲིག་གི་ཡོད་མ་རེད། ང་རང་ཚོ་མི་རེ་རེ་ངོས་ནས་ཅིག་གནང་དགོས་ཀྱི་ཡོད་རེད། བྱས་ཙང་འདི་ཟེར་དུས་ཙམ་པ་ང་ཚོ་གི་ད་གཟའ་ཉི་མ་ཨ་ནི་ཞལ་ལག་དང་ཞལ་ལག་མཆོད་པའི་ཁ་ཐུག་དེ་ལ་ཨ་ནི་འགྱིག་གི་ཐ་བག་བཟོ་འདྲ་དེ་འགྱིག་གི་མོག་བཟོ་འདྲ་དེ་དེ་འདྲས་ད་ང་ཚོ་ག་ཚོད་བེད་སྤྱོད་བཏང་མ་ཐུབ་ཐུབ་བྱས་ཡིན། བྱས་ཙང་འདི་གི་ད་ང་ཚོ་ད་ལྟ་འདི་མི་མང་ཚོ་འདི་ཡང་དགའ་བཞིན་སྤྲོ་བཞིན་ངང་ནས་བྱེད་རོགས་གྱིས། ང་ཚོ་དེ་བེད་སྐོར་ཆད་པ་རྒྱབ་ཡས་སོགས་པ་དང་སྒྲིག་འཛུགས་དགོས་ང་ཚོ་འདི་དགའ་བཞིན་སྤྲོ་བཞིན་ངང་ནས་མ་བྱས་ན་ལས་ཀ་འདི་ཁུངས་འཁྱོལ་ཡས་ཡོད་མ་རེད། བྱས་ཙང་འོ་འདི་གི་ཁོར་ཡུག་གི་ཐོག་ལ་ད་འདི་བོད་སྤྱི་གི་ཁོར་ཡུག་བསམ་བློ་བཏང་པ་ལ་ཨ་ལས་ངེད་ལ་སོ་སོ་གི་འགྱིག་གི་འདི་བེད་སྤྱོད་མ་བཏང་པ་ར་བཞིན་སོང་ན་ཨ་ནི་འདི་ཡག་པོ་འདུག་འདི་ཚང་མས་ད་ལྟ་ལག་ལེན་100%ད་འཁེལ་ཐུབ་ཀྱི་མི་འདུག་སྟེ་ད་ག་ལེ་ག་ལེ་མི་རེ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 ་གི་ལག་ལེན་བསྟར་ཐུབ་པ་ར་བཞིན་སོང་ན་ག་ལེ་ག་ལེ་ད་མི་མང་ཆེ་གི་འདི་བྱེད་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད་ཞུ་ཡས་ཡིན། ལགས་ལགས་སོ། ཨ་ནི། ལགས་ལགས་སོ། ཨ་ནི་ད་ང་ཚོ་གཅིག་གི་སྐལ་བཟང་ལགས་ངས་ཁྱེད་རང་དེ་དེ་རིང་གི་ལེ་ཚན་འདི་ངས་ཏོག་ཙམ་རོབ་ཙམ་ཕར་ཡར་ཅིག་ཁ་བསྒྱུར་བྱས་བྱས་ནས་ད་ཁྱེད་རང་ལ་ཆ་བཞག་པ་ཡིན་ན་ད་གཅིག་གི་ཆུང་དུས་ནས་ད་སློབ་སྦྱོང་གནང་ས་དེ་བཞུགས་སྒར་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་ནང་གནང་བ་རེད། ཕ་གིའི་ནང་ལ་ད་གཅིག་གི་ཤེས་ཡོན་གྱི་ད་གཅིག་གི་ད་དངོས་གནས་གནས་སྟངས་དེ་ད་བོད་པའི་སློབ་གྲྭ་གཞན་དང་མ་འདྲ་བའི་ཞིག་ཡག་པོ་ཡོད་པ་ཅིག་ལ་ཚང་མས་ངོས་འཛིན་ཞུ་གི་ཡོད་རེད། དེ་འདྲ་བྱས་ཏེ་ད་དཔེ་སློབ་གྲྭ་དེའི་ནང་ལ་ཁྱེད་རང་གིས་ད་ཆུང་དུས་ནས་ཅིག་ཤེས་ཡོན་སྦྱང་བརྩོན་གནང་བྱས་ནས་ཕྱིས་སུ་ད་ཨ་མི་རི་ཀར་ཕེབས་པའི་སྐབས་ལ་ཡ་ད་TCVའི་ནང་ལ་བ་བོད་ཕྲུག་ཁྱིམ་སྡེའི་ནང་ལ་སྦྱངས་པའི་གི་ད་ཅིག་ཡོན་ཏན་འདི་གས་ཀྱི་ཁྱེད་རང་ད་ཅིག་གི་སྤྱིར་བཏང་མི་ཚེ་སྐྱེལ་བའི་སྐབས་ལ་ཡིན་ན་རེད། དམིགས་སུ་བཀར་གྱི་ད་ལྟ་ཁྱེད་རང་གི་ད་ཅིག་གི་ཤི་ཀ་གོ་བོད་མིའི་མཐུན་ཚོགས་ཀྱི་ཚོགས་གཙོ་ཡིན་པ་སོང་ཙང་ད་ཚོགས་གཙོའི་གི་ཅིག་ཕྱག་ལས་དེ་འགན་ལྗིད་པོ་ཞེ་དྲག་རེད། ཡིན་དུས་སྐབས་ལ་ཡ་ད་འདི་འདྲས་ཀྱི་འགན་འདི་བཞེས་པའི་སྐབས་ལ་ཡ་ཁྱེད་རང་ལ་ཡ་ཅིག་གི་སྔས་མ་གི་སྦྱངས་བཞག་པའི་གི་ཡོན་ཏན་དང་ཅིག་གི་དེ་གས་ཀྱི་ཉམས་མྱོང་དེ་གས་ཁྱེད་རང་ལ་ཕན་ཐོགས་རེ་ག་ཚོད་བྱུང་སོང་། བྱས་ཙང་ད་དེ་ད་ང་ཚོ་སོ་ར་དེ་ཕལ་ཆེར་ད་ཆུང་དུས་ནས་ཅེ་དེ་འདྲ་སློབ་གྲྭ་ཐོན། དེ་རྗེས་ལ་མཐོ་རིམ་སློབ་གྲྭ་ཐོན། དེ་རྗེས་ལ་མཐའ་མཚམས་ནས་ཡང་རང་ཅག་བོད་པའི་སྤྱི་ཚོགས་ནང་ལ་ཨ་མི་རི་ཀ་ཚུར་སླེབས་སླེབས་བར་དུ་ད་བོད་པའི་སྤྱི་ཚོགས་རང་གི་ནང་ལ་འཚར་ལོངས་བྱས་བསྡད་པ་རེད། དེ་ཟེར་དུས་ཙམ་པ་ང་ཚོ་གཙོ་བོ་ད་ང་ཚོ་ག་བོད་རང་དབང་གི་དོན་དག་གི་ང་ཚོ་དམིགས་ཡུལ་གཙོ་བོ་ད་འདི་རེད། དེ་ཡིན་ན་སོ་སོ་མི་ཚེ་སྐྱེལ་ཡས་དེ་ནང་ལ་ཡིན་ན་རེད། ད་སོ་སོ་བོད་པ་ཅིག་ཡིན་པ་གི་བསམ་བློ་བཏང་ཡས་ཡིན་ན་རེད། བོད་པ་ཅིག་ཡིན་པའི་གི་ཐོག་ནས་དུག་ལོག་ཅིག་གྱོན་ཡས་ཅིག་ཡིན་ན་རེད། ཕྲུ་གུ་ཚོ་ལ་ལབ་ཡས་ཡིན་ན་རེད། འདི་ང་ཚོ་ད་TCVལ་བོད་ཡིག་ནས་བྱས་ཚང་མ་ཨིན་ཇི་དེ་ཚོ་ཚང་མ་བསླབ་ཡོང་དུས་ཙམ་པ་མི་ཚེ་ནང་ལ་ད་ཕྱོགས་གཉིས་ཀྱི་བོད་པ་རྐྱང་པ་མེད་པ་རེད་བ། ད་ཕྱི་རྒྱལ་གྱི་སློབ་སྦྱོང་བོད་པའི་གི་ད་སློབ་སྦྱོང་ད་འདི་སྒང་ལ་ཡ་རབས་སྤྱོད་བཟང་ཟེར་བ་རེད་བ། ལ་ད་དེ་ཡས་བྱས། ཨ་ནི་འདི་གི་དཔེ་ཆ་བཤད་ན་སོ་སོ་ལ་ད་ང་ཚོ་དེ་སློབ་གྲྭ་འགྲིམ་ཡོང་དུས་ཙམ་པ་མཐུན་རྐྱེན་དེ་འདྲའི་གལ་དཔེ་དེ་འདྲའི་ཡག་པོ་ནང་ག་གེ་བྱུང་ཡོད་མ་རེད་བསམ་གི་འདུག་ང་ཡོད་པའི་ཁ་ཐུག་དེ་ལ། ཕྱིས་སུ་ད་དེ་དཔེ་དེ་སྲས་མོ་སྐུ་ཞབས་འདུག་ཕེབས་ནས་བྱས་ཨ་ནི་ མཐུན་རྐྱེན་དེ་ཚོ་དཔེ་ཡག་པོ་ཆགས་རེད་དྲན་སྲིད་པས། ང་ཚོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་འགྲིམ་པའི་སྐབས་དུ་དེ་མཐུན་རྐྱེན་དེ་འདྲ་ཡག་པོ་ཡོད་མ་རེད། དེ་ནས་དཀའ་ངལ་ལ་མ་ལྟོས་པའི་གང་ལྟར་སོ་སོ་སློབ་གྲྭ་ཐོན་པ་རེད། ཨ་ནི་ད་ལྟ་ཡིན་ན་སོ་སོ་སྤྱི་པའི་དོན་དག་ལ་ག་ཚོད་ལས་ཀ་བྱེད་ཐུབ་ཐུབ། ཨ་ནི་དཔེ་ཆ་བཞག་ན་ད་ལྟ་ཨ་མི་རི་ཀ་ལ་ཡོད་དུས་ཙམ་པ་ད་ང་ཚོ་བོད་པའི་སྤྱི་མཐུན་ཚོགས་པ་ཅིག་ཡོད་རེད། འདི་ནང་ལ་ཡིན་ནའི་ག་ཚོད་ཞབས་འདེགས་ཞུ་ཐུབ་ཐུབ་སོ་སོ། ག་དུས་ཡིན་ནའི་ད་ཡ་རབས་སྤྱོད་བཟང་ཟེར་བ་རེད་བ། སོ་སོ་དངོས་གནས་སུ་བོད་གཞུང་གི་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ད་ང་ཚོ་ཕྱི་རྒྱལ་དེ་བ་སླེབས་ཐུབ་པ་རེད། བྱས་ཙང་ད་སླེབས་ནས་ད་དུང་དེ་སོ་སོ་གཅིག་པོ་བསམ་བློ་མ་བཏང་པ་བྱས་སྤྱི་པ་གི་སྒྲིག་འཛུགས་ཅིག་ཡོད་རེད། སོ་སོ་ས་གནས་ས་ཐོག་ལ་ག་རེ་གནང་ཐུབ་ཡས་ཡོད་པ་འདི་གནང་ཡས་འདི་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་འདི་གཞིར་བཟུང་ང་རང་གི་སྤྱི་པའི་དོན་དག་ལ་ད་ན་ནིང་ཚོགས་གཙོ་བྱས་པ་ཡིན། ད་ལོ་ཡི་ཚོགས་གཙོ་བྱས་པ་ཡིན། ཨ་ནི་ཕལ་ཆེར་ལོ་ལྔ་དྲུག་སྔོན་ལ་ཡི་ཚོགས་གཙོ་ཅིག་བྱས་པ་ཡིན། འདི་བྱས་ཨ་ནི་ད་གནས་ཚུལ་ད་ག་རེ་ཞུ་དགོས་རེད། ད་གནས་ཚུལ་གཅིག་ལ་ད་སང་ཉིན་གནངས་ཉིན་ཀ་ཡང་སྲས་མོ་སྐུ་ཞབས་དང་བཀའ་ཟུར་བསྟན་པ་ལགས་ཁོང་ཚོ་ཡང་ཤི་ཀ་གོ་ལ་ཕེབས་ཡས་རེད་ཤག་བྱས་ཙང་འོ་འདི་གི་ཡང་ང་ཚོ་ཤི་ཀ་གོ་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ནང་ལ་ཨ་ནི་མི་མང་ཚོ་ལ་བཀའ་སློབ་གནང་ཡས་ཀྱི་འདི་ང་ཚོ་གྲ་སྒྲིག་ཅིག་ཞུས་བཞག་ཡོད། འོ་འདི་གནངས་ཉིན་ཀ་འདི་དེ་ཨ་ནི་ཡང་འདི་ང་ཚོ་ད་TCV་དྲན་གསོ་ཐེབས་ཡས་འདྲ་བོ་ཅིག་ཆགས་འགྲོ་གི་འདུག་བྱས་ཙང་འོ་འདི་གི་ཨ་ནི་སྲས་མོ་སྐུ་ཞབས་ལ་ཐུགས་རྗེ་གནང་ཞུ་ཡས་ཀྱི་གོ་སྐབས་ཅིག་ང་ཚོ་འདུག་སེ་བྱེད་ཀྱི་ཡོད་ཞུ་ཡས་ཡིན། ལགས་ལགས་སོ། ད་དེ་རྣམ་པ་ཚོ་གི་ད་ཅིག་གི་ལོ་གཅིག་ནང་གི་ལས་ཀ་ཟེར་ན་ལས་འཆར་ཟེར་ན་འདྲ། ད་ནང་བཞིན་པ་འདས་པའི་ལོ་25་ནང་ལ་ཡ་ད་ཅིག་གི་ཕར་ཡང་ཅིག་ཕྱི་མིག་གཟིགས་པ་ཡིན་ན་ཁྱེད་རང་གིས་གཟིགས་པའི་སྐབས་ལ་ཡ་ད་ལོ་15་དེའི་ནང་ལ་ཡ་ལོ་25་དེའི་ནང་ལ་ཡོང་ནས་ད་ང་ཚོས་བས་ད་གལ་ཆེ་ཤོས་དེ་འདྲས་ཅིག་གནང་ཤག་བསམ་པ་ཅིག་དང་། ཨ་ནི་བས་ག་ཚོད་རེད། དཀའ་ངལ་ཆེ་ཤོས་དེ་འདྲས་ཅིག་ལ་ཡ་འཕྲད་སོང་། དཀའ་ངལ་དེ་ལ་ང་ཚོས་གདོང་ལེན་དེ་འདྲས་བྱས་ཡིན་བསམ་པ་དེ་འདྲས་ཀྱི་ད་ཅིག་ལོ་རྒྱུས་མདོར་བསྡུས་གསུངས་དང་། རེད། ད་དང་པོ་ང་ཚོ་སླེབས་ཚར་སྐབས་དུས་དེ་ལ་ད་ལོ་ལྔ་དྲུག་རིང་ལ་སོ་སོ་ང་ཚོ་བོད་ཕྱི་རྒྱལ་ལུང་པ་ལ་སླེབས་ཡོད་རེད། ང་ཚོ་ཚང་མ་རང་མགོ་ཞེ་དྲག་གི་ཐོན་ཐུབ་ཡས་ཀྱི་ཡོད་མ་རེད། ཡིན་ནའི་ཕྱི་ཡི་གྲོགས་པོ་གྲོགས་མོ་དེ་ཚང་མ་གི་རོགས་པ་བྱེད་མཁན་རྣམ་པ་ཚོ་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚོགས་ཁང་ཅིག་ད་ལྟ་ཡོད་རེད། སོ་སོ་ས་གནས་ས་ཐོག་མ་ཚད་ཨ་ནི་ཕལ་ཆེར་ལོ་25་དེ་ནང་ལ་རྒྱལ་བ་རིན་པོ་ཆེ་ཕལ་ཆེར་ཐེངས་བཞི་རེ་ཅིག་ཤི་ཀ་གོ་ལ་ཕེབས་ཡོད་རེད། ཨ་ནི་ཕེབས་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ཕེབས་པའི་གི་དངུལ་འབྱོར་བ་དེ་ནས་དེ་ནི་ང་ཚོ་དེ་ཤི་ཀ་གོ་སྤྱི་མཐུན་ཚོགས་པ་ལ་ཚོགས་ཁང་ཉོ་ཡས་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཆ་ཚང་གསོལ་རས་གནང་བ་རེད། 2007་ཕེབས་པའི་སྐབས་དུས་དེ་ལ། དེ་གི་ཨ་ནི་ང་ཚོ་དེ་གལ་ཆེ་ཤོས་འདི་ད་ཤི་ཀ་གོ་རྒྱལ་ས་ཆེ་ཨ་མི་རི་ཀ་ནང་ལ་རྒྱལ་ས་ཆེ་ཤོས་གསུམ་པ་རེད། ང་ཚོ་ཅིག་ཁ་གྲམ་པ་ར་ཞིག་ཡིན་ན་བས་མཐོང་ཡས་མེད་སྐྱོ་ཡིན་ད་ཆགས་ཡས་ཀྱི་འདི་ཡོད་རེད། དེ་ཡིན་ན་ང་ཚོ་ད་སང་ཉི་མ་རྟག་པར་རེད། གཟའ་ཉི་མ་རྟག་པར་ང་ཚོ་བོད་པ་འཛོམས། དེ་ནི་ང་ཚོ་ཞལ་འདོན་སྐྱོར་ཡས་དེ་འདྲས་ཡིན་ན་རེད། ད་དཔེ་ཆ་བཤད་ན་སྲས་མོ་སྐུ་ཞབས་བོད་བླ་ཆེན་ཁག་ཕེབས་དུས་ཡིན་ན་རེད། ཡང་ཨ་མི་རི་ཀ་ནང་ལ་ཡང་མཛད་གཙོ་རྣམ་པ་ཕེབས་མཁན་ཡིན་འདྲ་ཡིན་ན་རེད། བོད་གཞུང་གི་མཛད་གཙོ་རྣམ་པ་ཕེབས་ཡོང་དུས་ཙམ་པ་ཡང་ང་ཚོ་དེ་གྲ་སྒྲིག་བྱས་དེ་ཚོ་ཚང་མ་ཡག་ཐག་ཆོད་འདུག་བསམ་གྱི་འདུག་ཡིན་ན་གལ་ཆེ་ཤོས་དེ་མི་མང་དེ་ཚོ་ཚང་མ་དེ་སོ་སོ་ས་བརྟེན་ས་ཅིག་ས་ཆ་ཅིག་ཡོད་དེ་དུས་ཙམ་པ་མདོ་སྨད་ལ་ལས་སླ་པོ་བྱས་རྣམ་པ་ཚོས་མི་མང་ཚོས་ཡག་ཐག་ཆོད་ཕེབས་ཀྱི་འདུག་བསམ་གྱི་འདུག་ལགས་ལགས་སོ། ད་ངས་བཀའ་འདྲི་གཅིག་ཡང་བས་ཅིག་རྣམ་པ་ཚོའི་གི་ལས་འཆར་དང་འབྲེལ་བ་ཡོད་པ་གཅིག་རེད། དེ་ག་རེ་ཟེར་ན་ད་ང་ཚོ་བོད་ལ་རེད་ཅིག་བོད་པ་ཨ་མི་རི་ཀ་ནང་སླེབས་བསྡད་པ་ཅིག་རེད། རྣམ་པ་ཚོ་ལྷག་པར་དུ་ཤི་ཀ་གོ་ནང་བཞུགས་མཁན་ཚོས་གི་ད་སོ་སོ་སྒེར་གྱི་བོད་པའི་གི་རྩ་དོན་གཅིག་པོ་ད་ང་ཅིག་ད་ཐོག་ལ་ཡང་དོ་སྣང་གནང་དགོས་ཡ་དེ་ཆགས་ཀྱི་ཡོད་རེད། ཡིན་ནའི་ཞར་དང་ཞོར་ལ་ཡང་ཅིག་ད་རྣམ་པ་ཚོ་ཨ་མི་རི་ཀའི་སྤྱི་ཚོགས་ཤིག་ནང་བཞུགས་ཡོད་པ་སོང་ཙང་ཡང་ཕར་སྤྱི་ཚོགས་ནང་ཡང་ཕར་ཕན་ཡག་གི་ད་ག་ཚོད་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། ཅིག་རིག་གཞུང་གི་ཐོག་ནས་ཡིན་ན་དེ་འདྲའི་ཐོག་ནས་ཅིག་ད་ཡང་ཅིག་ཕར་ཚུར་མཉམ་བསྲེས་བྱས་རུང་དེ་འདྲའི་ལས་འགུལ་ནང་ག་རེ་ག་རེ་གནང་གི་ཡོད། དེ་འདྲའི་ད་ང་ཚོ་དམིགས་བསལ་ཅིག་ད་ལྟ་དེ་དཔེར་ན་ཨ་མི་རི་ཀའི་གི་རང་བཙན་ཉིན་མོ་ལ་སོགས་པ་དེ་འདྲ་དང་དེ་འདྲའི་སྐབས་ལ་ཡང་ཅིག་གུས་པ་མཉམ་ཞུགས་གནང་ཡ་དེ་རེད་བ། སྤྱི་ཚོགས་ཀྱི་ལས་འགུལ་དེ་འདྲ་རེད། དེ་འདྲས་ད་ལྟ་ང་དམིགས་བསལ་ཞིག་ཞུ་ཡས་མེད་ལ། ལགས་ལགས་ལགས་ལགས། ད་ངས་སྐལ་བཟང་ལགས་ལ་བཀའ་འདྲི་མཐའ་མ་ད་ཞུས་ན་འགྲིག་གི་འདུག་དེ་ག་རེ་ཟེར་ན། ད་ད་ལྟ་བར་དུ་རྣམ་པ་ཚོས་ད་དེ་འདྲའི་ལས་འཆར་དེ་འདྲ་སྤེལ་བྱས་ནས་ད་ལྟ་བར་དུ་ད་དེ་འོ་ཞིག་སླེབས་ཡོད་རེད། བོད་པ་བོད་སྐད་ད་ཅིག་གང་ལ་གང་འཚམ་ཞིག་ཕེབས་ཡོད་པ་སོང་ཙང་མ་འོངས་པར་ད་རྣམ་པ་ཚོས་ཀྱི་ད་ང་ཚོ་ལས་འགུལ་ག་རེ་སྤེལ་བ་ཡིན་ན་འཆར་གཞི་ཞིག་དགོས་ཀྱི་ཡོད་རེད། མ་འོངས་པར་ང་ཚོས་དེ་འདྲས་བྱེད་ཨ་བསམ་པའི་དེ་འདྲས་ག་རེ་ཡོད་ན་མདོར་བསྡུས་གསུངས་དང་གསུངས་ཡིན། མ་འོངས་པ། ད་ང་དམིགས་བསལ་འདི་ཞུ་ཡས་མེད། ལགས་ལགས་སོ། ལགས་ལགས། བརྙན་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ལ་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན།